Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་ཞུས་པའི་ལས་རིམ་སྙན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་མཛད་འཆར་ཁག་གི་ཆེད་དུ་ཞབས་སོར་འཁོད་པའི་གནས་ཚུལ་དང་། ད་ནང་བཞིན་ཧོང་ཀོང་གི་ནང་ལ་མི་མང་སྟོང་ཕྲག་མང་པོས་རང་དབང་དང་དམངས་གཙོའི་དོན་དུ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་མུ་མཐུད་བྱས་པའི་གནས་ཚུལ་དང་། བཞུགས་སྒར་དུ་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་འགྲན་བསྡུར་གྱི་ནང་ལ་བོད་མིའི་རྐང་རྩེད་སྤོ་ལོའི་རུ་ཁག་20་ལྷག་ཙམ་ཞིག་འགྲན་ཞུགས་གནང་བའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་ལ་དྭགས་ཀྱི་ཁ་ཆེ་མི་རིགས་ཀྱིས་གོ་སྒྲིག་གནང་བའི་མཛད་རིམ་ཞིག་གི་ཆེད་དུ་བཞུགས་སྒར་ནས་ཕེབས་ཐོན་རྗེས་སུ་ལྡི་ལི་གསར་པའི་ནང་ལ་ཞབས་སོར་འཁོད་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ལགས་ཀྱིས་ས་གནས་ནས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་རིང་ཕྱི་ཚེས་12་ཀྱི་སྔ་དྲོ་བཞུགས་སྒར་ནས་མཁའ་ལམ་བརྒྱུད་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཡོད་པ་ལྟར། སྔ་དྲོ་ཕྱག་ཚོད་10་པ་ཙམ་ལ་རྒྱལ་ས་ལྡི་ལིར་ཞབས་སོར་བདེ་བར་འཁོད་ཡོད་པ་དང་། མགོན་པོ་གང་ཉིད་མཆོག་ད་རེས་རྒྱལ་ས་ལྡི་ལིར་ཉིན་གྲངས་བཞིའི་རིང་བཞུགས་ཞག་མཛད་འཆར་ཁྲོད། མཛད་འཕྲིན་གཙོ་བོ་གཅིག་ནི། ཕྱི་ཚེས་15་ཉིན་འཚོགས་རྒྱུའི་Celebrating Diversity in Muslim World ཞེས་པའི་ཁ་ཆེའི་ལྷན་ཚོགས་ཤིག་གི་ཚོགས་མགོན་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་གི་འདུག་ཚོགས་འདུ་དེའི་རྒྱབ་ལྗོངས་དང་གལ་གནད་སྐོར་ལ། དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་རྒྱ་གར་དང་ལྷོ་ཤར་ཨེ་ཤི་ཡའི་ངེས་སྟོན་པ་བཀའ་ཟུར་བསྟན་པ་ཚེ་རིང་མཆོག་གིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་འདི་ལྟར་གནང་ཡོད། འོ་ད་ད་རེས་དེ་ལ་དྭགས་ཀྱི་གླེ་ཁུལ་ཡོད་པའི་གི་ཨ་ནི་ཤི་ཡ་དང་སུ་ནི་གི་འཐུས་མི་ཚོ་མར་ཕེབས་བྱས་ནས་ཨ་ནི་ཁོ་ཚོས་དེ་ལྡི་ལིར་ཡ་ད་རྒྱ་གར་རྒྱལ་ཡོངས་ནང་ནས་ཁ་ཆེའི་བླ་ཆེན་དང་ཨ་ནི་མཁས་པ་ཚོ་ཡ་གདན་འདྲེན་ཞུས་བྱས་ནས་ཨ་ནི་ཚེས་15འི་ཉིན་མོ་དེ་ཨ་ནི་ཉིན་གང་ཚོགས་སྐྱོང་གནང་ཡ་བྱས། ཨ་ནི་འདིའི་ཚོགས་འདུའི་དབུ་འབྱེད་དེ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་ཆེ་ཡ་དང་ཨ་ནི་འདིའི་ཐོག་ལ་དེ་སྔོན་ལ་ཡ་གཞུང་གི་སྲིད་འཛིན་གཞོན་པ་ཨ་ནི་ཧ་མིད་ཨན་སཱ་རི་ཞུ་མཁན་ཅིག་ཡོད་རེད། ཁོ་རང་དམིགས་བསལ་སྐུ་མགྲོན་བྱས་ཆིབས་བསྒྱུར་གནང་ཡ་བྱས་ནས་མཛད་འཆར་གཙོ་བོ་འདི་ཆགས་བསྡད་ཀྱི་ཡོད་རེད། བཀའ་ཟུར་བསྟན་པ་ཚེ་རིང་མཆོག་གིས་མུ་མཐུད་གསུངས་པར། མགོན་པོ་གང་ཉིད་མཆོག་ད་རེས་རྒྱལ་ས་ལྡི་ལིར་ཉིན་གྲངས་བཞིའི་རིང་མཛད་འཆར་ཁྲོད། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གནད་ཡོད་མི་སྣ་ཁག་ཅིག་དང་མཇལ་མོལ་དང་སྐུའི་འཕྲོད་བཞེས་བརྟག་དཔྱད་ཀྱང་གནང་གི་འདུག། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་ཞབས་སོར་འཁོད་པའི་གནས་ཚུལ་དེ་གཟིགས་ཟིན་པ་རེད། ཡང་དེའི་སྔོན་དུ་བཞུགས་སྒར་རྡ་རམ་ས་ལའི་ནང་ལ། བལ་ཡུལ་དུ་ཡོད་པའི་བྱེས་ཀྱི་ཤེལ་དཀར་ཆོས་སྡེ་ཡི་དབུ་འཛིན་མཁན་བླ་ཁག་ཅིག་ཕེབས་ཏེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུས་པ་དང་། ལ་སྟོད་ཤེལ་དཀར་མངའ་ཞབས་ཀྱིས་སྔ་ལོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པའི་རྩིས་ཁྲ་དང་འབུལ་ཚན་རྣམས་སྤྱན་འབུལ་ཞུས་པ་དང་འབྲེལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བསྟན་འགྲོའི་ཕན་བདེའི་སླད་ལ་སྐུ་ཚེ་ཡུན་རིང་བརྟན་པའི་གསོལ་འདེབས་ཞུས་པའི་གནས་ཚུལ་སྙིང་བསྡུས་ཤིག་གཟིགས་རོགས་གནང་། ཉེ་ཆར་བལ་ཡུལ་དུ་ཡོད་པའི་བྱེས་ཀྱི་ཤེལ་དཀར་ཆོས་སྡེ་ཡི་མཁན་བླ་ཕྱག་མཛོད་སོགས་དགེ་འདུན་པ་ཁག་ཅིག་བཞུགས་སྒར་རྡ་རམ་ས་ལར་ཕེབས་ཏེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུས་པ་དང་། ཤེལ་དཀར་མངའ་ཞབས་ཀྱིས་སྔ་ལོ་གནས་མཆོག་རྡོ་རྗེ་གདན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པའི་མཇུག་བསྡོམས་ལས་དོན་ཁག་སྙན་སེང་གནང་ཡོད་པ་རེད། ཤེལ་དཀར་མངའ་ཞབས་བརྟན་བཞུགས་ཚོགས་གཙོ་དགེ་བཤེས་ངག་དབང་སྐལ་བཟང་ལགས་ཀྱིས་འདི་གའི་གསར་འགོད་པར་གསུངས་དོན། དེ་རིང་ང་ཚོ་འདི་ལྷིང་འཇགས་བཅར་ཡས་དེ། ཨ་ནི་དཀར་འཛིན་དགུན་ཁ་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གནས་མཆོག་རྡོ་རྗེ་གདན་དུ་ཨ་ནི་ཤེལ་དཀར་མངའ་ཞབས་ཀྱི་བརྟན་བཞུགས་ཕུལ་ཡོད་རེད། བརྟན་བཞུགས་ཀྱི་ད་རྩིས་ལག་ཨ་ནི་དངུལ་འབོར་ཏོག་ཙམ་ཅིག་ལྷག་ཡོད་རེད། དེའི་མཇུག་བསྡོམས་ཡ་དངུལ་འབོར་དེ་ཡར་ཕུལ་ཡས་དང་། ལྷག་མ་དེ་ཨ་ནི་རྩིས་ཁྲ་སྙན་སྒྲོན་ཞུ་ཡས་དང་། ཨ་ནི་བརྟན་བཞུགས་ཀྱི་ད་རྩིས་པའི་ང་ཚོ་ལས་འགུལ་ད་མཇུག་བསྡོམས་ཞུ་བའི་ད་གཙང་མ་ཅིག་དེ་འདྲས་ཅིག་ཆེད་དུ་ཨ་ནི་དེ་རིང་འབུལ་བ་དེ་དངུལ་ལག་ནས་དེ་ནས་ང་ཚོ་སྒོར་མོ་རྒྱ་གར་སྒོར་མོ་འབུམ་ག་རོ་ཅིག་དང་། ཨ་ནི་སྟོན་པའི་སྐུ་བརྙན་175གསེར་ཟངས་ཀྱིས་གྲུབ་པ་དེ་བལ་ཡུལ་ནས་བཞེངས་རྒྱུ་དེ་འདྲ་ཞིག་ཨ་ནི་དུས་སུ་ཡ་འབུལ་ཚན་དང་འབྲེལ་ནས་ད་སྐུ་ཚེ་ཞབས་པད་སླར་ཡང་སྐུ་ཚེ་ཞབས་པད་བསྐལ་བ་ནས་བར་དུ་བརྟན་ཡས་ཀྱི་ད་སྨོན་འདུན་ཞུ་ཡས་ཆེད་དུ་བཅར་བ་ཡིན། ཡང་དགེ་བཤེས་ངག་དབང་སྐལ་བཟང་ལགས་ཀྱིས་བོད་ཀྱི་ཤེལ་དཀར་ཆོས་སྡེ་དགའ་ལྡན་ཆོས་གླིང་དགོན་པ་དང་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་འབྲེལ་བའི་ལོ་རྒྱུས་ཤིག་ངོ་སྤྲོད་གནང་གསལ། ཨ་ནི་དགོན་པ་དེ་ཨ་ནི་བོད་རང་ནས་དེ་ནི་རྒྱལ་བ་སྐུ་ཕྲེང་རིམ་བྱོན་ལ་བརྟན་བཞུགས་བསྟར་འབུལ་ཞུ་ཡས་ཀྱི་གོ་སྐབས་བྱུང་ཀྱོག་ལོ་རྒྱུས་ནང་ནས་ད་རྒྱལ་བ་སྐུ་ཕྲེང་རིམ་བྱོན་ལ་བརྟན་བཞུགས་པའི་ཕུལ་ནས་སྐུ་ཚེ་ཚེ་སྒྲུབ་ཞུ་ཡས་ཀྱི་ད་དེ་འདྲ་ཞིག་ནི་ང་ཚོ་སྟོད་ཤེལ་དཀར་ནང་ནས་ད་ང་ཚོ་དགོན་པ་ཆེ་ཤོས་འདྲ་བོ་ཅིག་འོ་དེ་འདྲས་ཀྱི་ཐོག་ནས་ད་ཤེལ་དཀར་ཆོས་སྡེ་ཟེར་ཏེ་དགོན་པ་དེ་དེ་ནང་ལ་ད་ང་ཚོ་མདོ་སྔགས་གཉིས་ཀ་གི་བཤད་སྒྲུབ་བྱེད་མཁན་བོད་རང་ནས་དེ་ནི་མཚན་ཉིད་ཀྱི་གཞུང་ཆེན་སློབ་གཉེར་བྱེད་ཆ་ཚང་ཡོད་ཀྱོག་འོ་དེ་འདྲས་ཡིན་ཙང་དེ་འདྲ་བལ་ཡུལ་ལ་ཡིན་ན་དེ་ནི་པའི་གཞུང་ཆེན་སློབ་གཉེར་ལ་འབྲེལ་བའི་མདོ་སྔགས་གཉིས་ཀ་གི་དེ་ནི་པའི་བཤད་སྒྲུབ་བྱེད་མཁན་ཡོད་དང་ཡོད་བཞིན་པ་ཡིན་ཞུ་ཡས་འདྲ་བོ་ཅིག། དེ་ནས་དེའི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་བའི་ཕོ་བྲང་དུ་ཤེལ་དཀར་ཆོས་སྡེའི་མཁན་བླ་དགེ་འདུན་པ་རྣམས་ལ་མཇལ་ཁ་དང་། ལོ་རྒྱུས་ལྡན་པའི་བོད་ཀྱི་ཆོས་སྡེ་དེ་མི་ཉམས་རྒྱུན་འཛིན་དང་ནང་ཆོས་སློབ་གཉེར་བྱེད་གལ་ཆེ་བའི་སྐོར་ལ་བཀའ་སློབ་ཕེབས་དོན། བསྟན་པའི་ཅིག་ཁྱད་ཆོས་ཅིག་འདྲ་འདྲའི་ནང་ནས་མི་འདྲ་སྟེ། སངས་རྒྱས་པའི་ལྟ་གྲུབ་གང་ཡིན་ལོ་སྟོང་ཕྲག་གི་རིང་རྒྱ་གར་ནང་ལ་ཡང་ནང་ཆོས་རྒྱ་སྐྱེད་ཕྱིན་བཞག་པའི་ད་ག་ཚོད་ནཱ་ལེནྡྲའི་ཆོས་བརྒྱུད་དེ་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ད་མཁན་ཆེན་ཞི་བ་འཚོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་འདི་ཡིན་ཏེ། ག་ཚོད་རེད། ད་ནས་རྩིས་སྤྲོད་ནས་གནང་བ་རེད། ད་དེ་ང་ཚོས་ཧུར་ཐག་པ་འཛིན་དགོས་ཁ་སང་དཔེ་ཆ་ད་དཔེ་གལ་ཆེན་པོ་རེད་ཁ་སང་། དགེ་བཤེས་ངག་དབང་སྐལ་བཟང་ལགས་ཀྱིས་གསུངས་དོན་དུ། སྔ་ལོ་གནས་མཆོག་རྡོ་རྗེ་གདན་དུ་ཤེལ་དཀར་ཆོས་སྡེ་ཡིས་འགོ་ཁྲིད་པའི་ཤེལ་དཀར་མངའ་ཞབས་བརྟན་བཞུགས་མཆོད་འབུལ་འདིའི་ནང་ལ་དགོན་པ་ཁག་དང་ཚོགས་པ་སྐྱིད་སྡུག་བདུན་གྱིས་འགན་གཙོ་བཞེས་གནང་ཡོད་པ་དང་། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་དང་བཀའ་སློབ་ཕེབས་པའི་རྗེས་སུ། བྱེས་ཀྱི་ཤེལ་དཀར་ཆོས་སྡེ་འདིའི་ནང་ལ་མདོ་སྔགས་གཞུང་ཆེན་སློབ་གཉེར་བྱེད་རྒྱུ་དེར་སྔར་ལས་ལྷག་པའི་སེམས་ཤུགས་ཆེ་རུ་ཕྱིན་སོང་ཅེས་གསུངས་ཡོད་པ་རེད། ཡང་ད་རེས་བཞུགས་སྒར་དུ་ཕེབས་པ་བལ་ཡུལ་གྱི་དམངས་གཙོ་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྐུ་ཞབས་སི་དྷར་ཐ་གོ་ཏམ་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཞུ་གནང་བའི་རྗེས་སུ་འདི་གའི་གསར་འགོད་པར་བཀའ་མོལ་གནང་ཁར། I'm very lucky and His Holiness always loves to me. And ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུས་ཏེ་བྱིན་རླབས་ཆེན་པོ་ཐོབ་བྱུང་ཞེས་དང་། བོད་དང་བལ་ཡུལ་ནི་ལོ་རྒྱུས་ཀྱི་ཐོག་ནས་མི་རིགས་དང་རིག་གཞུང་གི་འབྲེལ་བ་ཆེན་པོ་ཡོད་པ་ཞིག་ཡིན་པ་ལྟར། བོད་མི་རྣམས་ནི་བལ་ཡུལ་མི་མང་དང་ལོགས་སུ་མ་ཡིན་པར་དུས་རྟག་ཏུ་མཛའ་གྲོགས་སུ་གནས་ཡོད་ཅེས་དང་། བལ་ཡུལ་མི་མང་གིས་བོད་ཀྱི་རྩ་དོན་དང་བོད་མིའི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་རང་དབང་གི་འཐབ་རྩོད་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ཅེས་དང་། འོན་ཀྱང་དེང་སྐབས་བལ་ཡུལ་གྱི་ད་ལྟའི་སྲིད་གཞུང་འདིའི་ཐོག་ལ་རྒྱ་ནག་དམར་ཤོག་སྲིད་གཞུང་གི་དཔལ་འབྱོར་དང་སྲིད་དོན་གྱི་ཤུགས་རྐྱེན་ཆེ་དྲགས་པའི་དཀའ་ངལ་ཞིག་ལ་གདོང་ལེན་བྱེད་བཞིན་ཡོད་ཅེས་གསུངས་ཡོད་པ་རེད། ཧོང་ཀོང་གི་ནང་ལ་མི་མང་སྟོང་ཕྲག་མང་པོས་ནག་ཉེས་དོགས་ཅན་པ་རྣམས་རྒྱ་ནག་གི་ནང་ལ་ཁྲིམས་བཤེར་བྱེད་རྒྱུའི་ཆེད་དུ་ཕྱིར་ལོག་རྩིས་སྤྲོད་བྱེད་སྲིད་པའི་ཁྲིམས་འཆར་རྩོད་གཞི་ཅན་དེ་ལ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་མུ་མཐུད་བྱས་ཡོད་པ་དང་། ཧོང་ཀོང་གི་མི་མང་ཚོས་གཟའ་ཉི་མ་ནས་བཟུང་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་མུ་མཐུད་བྱས་ནས། དེ་རིང་གཟའ་ལྷག་པའི་ཉིན་མོ་ཁྲིམས་འཆར་འདི་ལ་གྲོས་ཚོགས་ཀྱིས་བགྲོ་གླེང་བྱ་རྒྱུ་ཡིན་པར་བརྟེན། མི་མང་སྟོང་ཕྲག་མང་པོ་ཞིག་གིས་ཧོང་ཀོང་གི་གྲོས་ཚོགས་ལྷན་ཁང་གི་མདུན་དུ་ངོ་རྒོལ་སྐད་འབོད་བྱེད་བཞིན་པའི་སྐབས་འདི་ལ། བདེ་འཇགས་ཉེན་རྟོག་པས་མི་ཚོགས་ཁ་ཐོར་གཏོང་རྒྱུའི་ཆེད་དུ། མིག་ཆུ་རྫས་རླངས་གློད་གཏོང་བྱས་པ་དང་། ད་ནང་བཞིན་མི་མང་གི་ཐོག་ལ་རྒོལ་རྡུང་བཏང་བའི་རྐྱེན་གྱིས་བདེ་འཇགས་ཉེན་རྟོག་པ་དང་མི་མང་གི་དབར་ལ་འཐབ་འཁྲུག་དང་རྨས་སྐྱོན་ཚབས་ཆེ་བྱུང་བའི་གནས་ཚུལ་ཐོན་ཡོད་པ་རེད། དེར་བརྟེན་རྩ་བའི་ཧོང་ཀོང་གི་ས་གནས་སྲིད་གཞུང་གིས་དེ་རིང་རེས་གཟའ་ཉི་མའི་ཉིན་མོ་ཁྲིམས་འཆར་འདིའི་ཐོག་ལ་བགྲོ་གླེང་བྱེད་རྒྱུ་གསལ་བསྒྲགས་བྱས་ཟིན་ཡོད་ཀྱང་། དེ་རིང་མི་མང་གིས་ངོ་རྒོལ་ཤུགས་ཆེ་བྱས་པའི་རྐྱེན་གྱིས་ཁྲིམས་ཉེས་ཉེས་བྱེད་པ་རྣམས་རྩིས་སྤྲོད་བྱེད་རྒྱུའི་ཁྲིམས་འཆར་གྲོས་གཞི་འདིའི་ཐོག་ལ་གྲོས་ཚོགས་ཀྱིས་བགྲོ་གླེང་བྱེད་རྒྱུ་དེ་དུས་ཚོད་ངེས་མེད་ཀྱི་རིང་ལ་ཕྱིར་འགྱངས་བྱེད་རྒྱུ་གསལ་བསྒྲགས་བྱས་ཡོད་པ་རེད། དེ་རིང་ཧོང་ཀོང་གི་ནང་ལ་མི་མང་གི་ངོ་རྒོལ་ལས་འགུལ་འདིའི་ཐོག་ལ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་མཆོག་གིས་གསུང་འཕྲིན་ཞིག་བསྩལ་བ་འདིའི་ནང་ལ། ཨ་མི་རི་ཀ་ནི་ཧོང་ཀོང་མི་མང་གི་རྒྱབ་ཏུ་ཡོད་ཅེས་གསུངས་ནས། ཧོང་ཀོང་མི་མང་གི་སྐྱེས་པ་དང་བུད་མེད་ས་ཡ་1་ལྷག་ཙམ་ཞིག་གིས་གཟའ་ཉི་མའི་ཉིན་མོ་རང་གི་ཆབ་སྲིད་མངའ་དབང་དང་རང་དབང་ཐོབ་ཐང་སྲུང་སྐྱོབ་ཀྱི་ཆེད་དུ་སྐད་འབོད་བྱས་པ་དང་། ཉེས་ཅན་པ་རྩིས་སྤྲོད་ཀྱི་ཁྲིམས་འཆར་འདི་ལ་ཞི་བའི་སྒོ་ནས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱས་པའི་སྙིང་སྟོབས་འདི་ཡིས་འཛམ་གླིང་གི་ནང་ལ་རང་དབང་ལ་དགའ་ཞེན་ཅན་ཚང་མ་ལ་སེམས་འགུལ་ཆེན་པོ་བྱུང་ཡོད་ཅེས་དང་། རྒྱ་ནག་གིས་སྟངས་འཛིན་བྱས་པའི་ཧོང་ཀོང་གི་ཁྲིམས་བཟོ་ལྷན་ཁང་གིས། ཉེས་ཅན་པ་རྩིས་སྤྲོད་བྱ་རྒྱུའི་ཁྲིམས་འཆར་འདི་ནི་རྒྱ་ནག་པེ་ཅིན་སྲིད་གཞུང་གིས་ཧོང་ཀོང་མི་མང་གི་རང་དབང་དང་བསམ་ཚུལ་ལྡོག་ཕྱོགས་པ་ཚོའི་ཐོག་ལ་དྲག་གནོན་བྱེད་རྒྱུར་དམིགས་པའི་དཔེ་མཚོན་ངན་པ་ཞིག་རེད་ཅེས་གསུངས་ཡོད་པ་རེད། དེར་བརྟེན་ཧོང་ཀོང་མི་མང་སྟོང་ཕྲག་མང་པོས་ནག་ཉེས་དོགས་ཅན་པ་རྣམས་རྒྱ་ནག་གི་ནང་ལ་ཁྲིམས་བཤེར་གྱི་ཆེད་དུ་ཕྱིར་ལོག་རྩིས་སྤྲོད་བྱེད་སྲིད་པའི་ཁྲིམས་འཆར་རྩོད་གཞི་ཅན་དེ་ལ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱེད་དགོས་པའི་རྒྱུ་མཚན་གཙོ་བོ་དེ་ནི་ཁྲིམས་གཞི་བསྒྱུར་བཅོས་འདིའི་ཐོག་ནས་ཧོང་ཀོང་གི་ནང་ལ་བཙན་གཡེམ་དང་མི་གསོད་སོགས་ཀྱི་ཁྲིམས་འགལ་ཉེས་ཅན་པའི་དོགས་ཅན་པ་རྣམས་རྒྱ་ནག་སྐམ་ས་དང་ད་ག་ནང་བཞིན་ཐའེ་ཝན་དང་མ་ཀའོ་བཅས་ཀྱི་ནང་ལ་ཕྱིར་ལོག་རྩིས་སྤྲོད་བྱེད་སྲིད་པར་བརྟེན། ཧོང་ཀོང་མི་མང་ཚོས་དེ་སྔ་དབྱིན་ཇིའི་མི་སེར་སྤེལ་ཡུལ་འདིའི་ནང་ལ་རང་སྐྱོང་གི་ཁྲིམས་འཛིན་ལམ་ལུགས་ཤིག་ཡོད་པ་དེར་རིམ་བཞིན་ཉམས་རྒུད་དུ་ཕྱིན་ཏེ། ཧོང་ཀོང་གི་ནང་ལ་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་བའི་རང་དབང་གི་ཐོབ་ཐང་དེ་ཤོར་ཉེན་ཡོད་པའི་བློ་འཚབ་ཧ་ཅང་ཆེན་པོ་བྱེད་ཀྱི་ཡོད་པ་རེད། ད་རེས་ཉེ་ཆར་རེས་གཟའ་ཉི་མའི་ཉིན་མོ་ཧོང་ཀོང་གི་ནང་ལ་མི་མང་སྟོང་ཕྲག་མང་པོས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་གཞི་རྒྱ་ཆེན་པོ་ཞིག་བྱས་ཏེ། མཚན་གྱི་དུས་སུ་མི་ཚོགས་ཧ་ཅང་ཆེན་པོ་འདུ་འཛོམས་བྱས་པ་རྣམས་སྤྱི་ཡོངས་ཀྱི་ཆ་ནས་ཞི་འཇམ་ལྡན་པ་ཞིག་བྱུང་ཡོད་ཀྱང་། མཚན་གུང་ཙམ་དུ་བདེ་འཇགས་ཉེན་རྟོག་པ་དང་འཐབ་འཁྲུག་ཆུང་ཙག་གི་གནས་ཚུལ་ཡང་ཕྲན་བུ་བྱུང་ཡོད་པ་རེད། ཧོང་ཀོང་གི་མི་མང་ངོ་རྒོལ་བ་ཚོས་ཧོང་ཀོང་ས་གནས་སྲིད་གཞུང་གིས་ཁྲིམས་འཆར་གྲོས་གཞི་འདི་གཏན་འབེབས་བྱས་པ་ཡིན་ན། རྒྱ་ནག་སྲིད་གཞུང་གིས་ཧོང་ཀོང་གི་ཆབ་སྲིད་ལྡོག་ཕྱོགས་པ་རྣམས་ཀྱི་ཐོག་ལ་ཁྲིམས་ཞིབ་བྱེད་རྒྱུ་དང་། ཧོང་ཀོང་གི་རང་སྐྱོང་ཁྲིམས་འཛིན་ལམ་ལུགས་ཀྱི་ཐོག་ལ་རྒྱ་ནག་དམར་པོའི་སྲིད་གཞུང་གིས་ཐེ་གཏོགས་དང་སྟངས་འཛིན་བྱེད་སྲིད་པའི་བློ་འཚབ་ཧ་ཅང་ཆེན་པོ་བྱེད་ཀྱི་ཡོད་པ་རེད། ངོ་རྒོལ་བ་རཱ་ཡན་ལིན་གྱིས་བརྗོད་དོན། ཁྲིམས་འཆར་འདི་གལ་སྲིད་གཏན་འབེབས་བྱས་པ་ཡིན་ན། ཧོང་ཀོང་དང་རྒྱ་ནག་སྐམ་སའི་དབར་ལ་ཁྱད་པར་གྱི་ས་ཐིག་དེ་མེད་པ་ཆགས་ཀྱི་རེད། ཧོང་ཀོང་གི་ནང་དུ་རྒྱ་ནག་སྐམ་སའི་ཁྲིམས་ལུགས་བཀོད་འདོམས་བྱས་པ་ལྟ་བུ་ཞིག་ཆགས་ནས། ང་ཚོས་ད་ལྟ་བར་དུ་ལོངས་སུ་སྤྱོད་བཞིན་པའི་རང་དབང་དང་། ང་ཚོ་ཚང་མ་དགའ་སྤོབས་བྱེད་ཡུལ་ཁྲིམས་ལུགས་ཀྱི་དབང་སྒྱུར་ལམ་ལུགས་བཅས་རྩ་མེད་དུ་འགྲོ་གི་རེད། མི་ལོ་100་མིན་ཙམ་གྱི་རིང་ལ་དབྱིན་ཇིའི་མི་སེར་སྤེལ་ཡུལ་དུ་གྱུར་པའི་ཧོང་ཀོང་མངའ་ཁུལ་འདི་སྤྱི་ལོ་1997་ལོ་ལ་དབྱིན་ཇིས་རྒྱ་ནག་ལ་ཕྱིར་ལོག་རྩིས་སྤྲོད་བྱེད་པའི་སྐབས་དེར། གཞུང་སྲིད་འཛིན་སྐྱོང་དང་དཔལ་འབྱོར་ལམ་ལུགས་ཀྱི་ཐད་ལ་རྒྱ་ནག་སྐམ་ས་ནས་ལོགས་སུ་ཐོན་ཏེ། ཚད་མཐོའི་རང་སྐྱོང་གི་གནས་བབ་ཀྱི་ཐོག་ནས་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་བའི་འོག་ལ་འབྱུང་འགྱུར་ལོ་50འི་རིང་ལ་དེ་སྔའི་སྤྱི་ཚོགས་དང་སྲིད་དོན། ཁྲིམས་ལུགས་ལམ་སྲོལ་དེ་དག་ལ་འགྱུར་བ་མེད་པར་རང་སོར་འཇོག་རྒྱུའི་ཐོབ་ཐང་འགན་སྲུང་བྱས་ཡོད་པ་རེད། འོན་ཀྱང་རྒྱ་ནག་པེ་ཅིན་སྲིད་གཞུང་གིས་ཧོང་ཀོང་གི་ཆབ་སྲིད་ལམ་ལུགས་ཀྱི་ཐོག་ལ་ཤུགས་རྐྱེན་དང་སྟངས་འཛིན་བྱེད་རྒྱུར་བཙན་ཤེད་ཀྱི་བྱ་ཐབས་འདྲ་མིན་ཞིག་ལག་ལེན་བསྟར་བའི་རྐྱེན་གྱིས། ཕྱི་ལོ་2004་དང་14་ལོ་ལ་ཧོང་ཀོང་མི་མང་གིས་ངོ་རྒོལ་གྱེན་ལངས་བྱས་ཡོད་པ་རེད། རེས་གཟའ་ཉི་མའི་ངོ་རྒོལ་ལས་འགུལ་འདིའི་ནང་ལ་ཞུགས་པ་ཌོ་རོ་ཐི་ལེའུ་ཡིས་བསམ་ཚུལ་བརྗོད་དོན། 我今日 དགོས་དོན་འདི་ནི་ཧོང་ཀོང་མི་མང་ཚོ་ལ་འགན་ལེན་བྱས་པའི་ཐོབ་ཐང་དང་རང་དབང་དེ་སྲུང་སྐྱོབ་བྱེད་རྒྱུའི་ཆེད་དུ་ཡིན། རྒྱ་ནག་སྐམ་ས་ཆེན་པོས་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་ཁས་ལེན་བྱས་ཡོད་ཀྱང་། ད་ཆ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དང་ཧོང་ཀོང་གི་འཛིན་སྐྱོང་འགོ་འཛིན་པ་ཁེ་རི་ལམ་གྱིས་ཧོང་ཀོང་མི་མང་ལ་འགན་ལེན་བྱས་པའི་མ་འོངས་མདུན་ལམ་གྱི་ཐོག་ལ་རྒྱན་འཛུགས་རྩེད་མོ་རྩེ་བཞིན་དུ། གལ་སྲིད་ཁྲིམས་དོན་གྲོས་འཆར་དེ་ཁྲིམས་ལུགས་སུ་གཏན་འབེབས་བྱས་པ་ཡིན་ན། ཧོང་ཀོང་མི་མང་ལ་འགན་སྲུང་ཡོད་པའི་རང་དབང་དེ་དག་རྩ་སྟོང་འགྲོ་གི་རེད། ད་རེས་ཧོང་ཀོང་གི་མི་མང་སྟོང་ཕྲག་མང་པོས་མངའ་ཁུལ་འདིའི་རང་དབང་དང་ཆབ་སྲིད་ཐོབ་ཐང་གི་མ་འོངས་མདུན་ལམ་གྱི་ཐོག་ལ་སྡིགས་སྐུལ་གྱི་ཉེན་ཁ་ཆེན་པོ་ཞིག་ལ་ངོ་རྒོལ་གྱི་ལས་འགུལ་གོ་སྒྲིག་བྱེད་མཁན་ཚོས་བརྗོད་དོན་བྱས་པ་ཡིན་ན། ད་རེས་ཀྱི་ལས་འགུལ་འདིའི་ནང་ལ་ཧོང་ཀོང་གི་སློབ་ཕྲུག་ན་གཞོན་དང་མི་རབས་རྒན་གཞོན་དབྱེར་མེད་ཀྱི་ཐོག་ནས་ས་ཡ་གཅིག་ལྷག་ཙམ་ཞིག་མཉམ་ཞུགས་བྱས་ཡོད་པ་རེད། ཨེ་པི་གསར་ཁང་གིས་ཚོད་དཔག་བྱས་དོན་ལྟར་ན། ད་རེས་ཀྱི་ངོ་རྒོལ་ལས་འགུལ་འདི་ནི་2003གྱི་ལོ་ལ་བདེ་སྲུང་ཁྲིམས་གཞི་ཞིག་ལ་བསྒྱུར་བཅོས་གཏོང་ཐབས་བྱས་པ་དེར། ཧོང་ཀོང་གི་དམངས་གཙོ་དོན་གཉེར་བའི་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་དེ་ལས་ཀྱང་གཞི་རྒྱ་ཆེ་བ་ཞིག་བྱུང་ཡོད་པ་རེད། ཧོང་ཀོང་གི་སྤྱི་ཁྱབ་འཛིན་སྐྱོང་འགན་འཛིན་པ་ཁེ་རི་ལམ་གྱིས་ཁྲིམས་གཞི་འདིའི་འོག་ལ་སྲིད་དོན་དང་ཆོས་ལུགས་ཀྱི་ཐད་ལ་བསམ་ཚུལ་ལྡོག་ཕྱོགས་པའམ་ཁྲིམས་བྱོལ་བ་རྣམས་ཁྲིམས་ཐོག་ལ་རྩིས་སྤྲོད་བྱེད་ཀྱི་མ་རེད་ཅེས་དང་། ནག་ཉེས་ཀྱི་དོགས་ཅན་པའམ་ཁྲིམས་བྱོལ་བ་རྣམས་ཕྱིར་ལོག་རྩིས་སྤྲོད་བྱེད་རྒྱུའི་ཐད་ལ་མཐའ་མའི་ཐག་གཅོད་དེ་ཧོང་ཀོང་ས་གནས་སྲིད་གཞུང་གིས་བྱེད་རྒྱུ་ཡིན་ཞེས་ཁས་ལེན་བྱས་ཡོད་པ་དང་ཕྱོགས་མཚུངས། ད་རེས་ཧོང་ཀོང་གྲོས་ཚོགས་ཀྱི་ནང་ལ་ཁྲིམས་དོན་འཆར་གཞི་འདིའི་ཐོག་ལ་བགྲོ་གླེང་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། འོན་ཀྱང་ཧོང་ཀོང་གཙུག་ལག་སློབ་གྲྭའི་སློབ་ཕྲུག་མཐུན་ཚོགས་ཀྱི་འཐུས་མི་ཁྲེན་ཞེ་ཙའེ་ཡིས། Hong Kong government and the Chinese government are not on an equal footing. So if ཧོང་ཀོང་ས་གནས་སྲིད་གཞུང་དང་རྒྱ་ནག་སྐམ་སའི་སྲིད་གཞུང་གཉིས་ཀྱི་དབར་ལ་དབང་ཤུགས་འདྲ་མཉམ་མེད་པའི་རྐྱེན་གྱིས། རྒྱ་ནག་གིས་ཁས་ལེན་ཇི་ཙམ་བྱས་ཀྱང་ཁ་དན་ཚིག་ལ་གནས་པའི་ཡིད་ཆེས་བྱེད་རྒྱུ་ཧ་ཅང་ཁག་པོ་རེད་ཅེས་གསུངས་ཡོད་པ་རེད། ཉེ་བའི་ལོ་ཤས་ཀྱི་རིང་ལ་རྒྱ་ནག་སྲིད་གཞུང་གི་དབང་འཛིན་པ་ཚོས་དཔྱ་ཁྲལ་གཡོ་ཐབས་ལྟ་བུའི་ཁྲིམས་འགལ་ཉེས་འཛུགས་འདྲ་མིན་གྱི་འོག་ལ་སྲིད་གཞུང་དང་ལྟ་ཚུལ་ལྡོག་ཕྱོགས་པ་འཛིན་བཟུང་བྱེད་རྒྱུའི་ཉེན་བརྡ་བཏང་ཡོད་པ་དང་། དེ་བཞིན་རྒྱ་ནག་གི་འབྲེལ་ཡོད་བདེ་སྲུང་མི་སྣ་ཞིག་གིས་རྒྱ་ནག་སྐམ་སའི་ཁྲིམས་འགལ་ཉེས་ཅན་པ་མང་པོ་ཞིག་ཧོང་ཀོང་གི་ནང་ལ་ཁྲིམས་བྱོལ་དུ་ཕྱིན་ཡོད་པ་སོགས་ཀྱི་བརྗོད་ཚུལ་འདི་དག་ལ་བརྟེན་ནས། ཧོང་ཀོང་མི་མང་གིས་ཁྲིམས་འགལ་ཉེས་ཅན་པ་རྩིས་སྤྲོད་ཀྱི་ཁྲིམས་འཆར་འདི་ལ་འཇིགས་སྣང་དངངས་འཚབ་ཧ་ཅང་ཆེན་པོ་བྱེད་དགོས་རྐྱེན་ཞིག་ཆགས་ཡོད་པ་རེད། དེའི་བར་ན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་སྒྲིག་འཛུགས་ཁག་དང་ཨ་མི་རི་ཀས་གཙོས་པའི་སྲིད་གཞུང་ཁག་གིས་ཧོང་ཀོང་གི་ཁྲིམས་འཆར་གྲོས་གཞི་འདིའི་ཐད་ལ་བློ་འཚབ་ཧ་ཅང་ཆེན་པོ་ཡོད་པའི་བསམ་ཚུལ་བཏོན་གནང་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་མོར་གན་ཨོར་ཏི་གཱས་ཀྱིས་ཁྲིམས་འཆར་འདི་ཡིས་ཧོང་ཀོང་གི་དམིགས་བསལ་རང་སྐྱོང་གི་གནས་བབ་འདི་ལ་གནོད་སྐྱོན་དང་། ཧོང་ཀོང་གི་ཚོང་ལས་ཁོར་ཡུག་དང་མི་སེར་གྱི་ཐོག་ལ་རྒྱ་ནག་གི་ཆེས་གདུག་རྩུབ་ཅན་གྱི་ཁྲིམས་ལུགས་ལམ་སྲོལ་གྱི་ཤུགས་རྐྱེན་ངན་པ་ཡོང་གི་རེད་ཅེས་གསུངས་ཡོད་པ་རེད། འོན་ཀྱང་རྒྱ་ནག་པེ་ཅིན་སྲིད་གཞུང་གིས་ཕྱི་ཕྱོགས་ཀྱི་ཐེ་བྱུས་ཟེར་བ་ལ་སྐྱོན་བརྗོད་དང་ཧོང་ཀོང་ས་གནས་སྲིད་གཞུང་ལ་རྒྱབ་སྐྱོར་ཡོད་ཅེས་ནན་བརྗོད་བྱས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་མི་རི་ཀ་དང་མེག་སི་ཀོའི་ས་མཚམས་བརྒྱུད་ནས་མང་ཆེ་བ་དབུས་ཕྱོགས་ཨ་མི་རི་ཀའི་ཡུལ་ཁག་ནས་ཨ་མི་རི་ཀའི་ནང་ལ་ཡུལ་བྱོལ་དུ་ཡོང་མཁན་དེ་དག་འགོག་ཐབས་སུ་དམིགས་ཏེ། མེག་སི་ཀོའི་ཐོག་ལ་སྒོ་ཁྲལ་བཀོད་འདོམས་གནང་རྒྱུའི་སྡིགས་སྐུལ་གནང་ཡོད་ཀྱང་། མཐའ་མ་ཡུལ་གཉིས་ཀས་ཕན་ཚུན་སྒོ་ཁྲལ་བཀོད་འདོམས་བྱེད་རེས་བྱེད་རྒྱུ་མིན་པའི་གྲོས་མཐུན་ཞིག་བཞག་ཡོད་པའི་གསལ་བསྒྲགས་བྱས་ཡོད་ཀྱང་། ཕྱོགས་འགའ་ཞིག་གིས་སྲིད་འཛིན་ཊམ་གྱིས་སྒོ་ཁྲལ་བཀོད་འདོམས་བྱེད་རྒྱུའི་སྡིགས་སྐུལ་དེ་མ་གནང་པའི་སྔོན་ནས་གྲོས་མཐུན་འདིའི་སྐོར་ལ་གྲོས་མོལ་བྱེད་བཞིན་ཡོད་པར་བརྟེན། གྲོས་མཐུན་འདི་ལ་གྲུབ་འབྲས་གསར་པ་གང་ཡང་བྱུང་ཡོད་མ་རེད་ཅེས་གསུང་གི་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མཱིག་ཕོམ་པེ་ཡིས་དབུས་ཕྱོགས་ཨ་མི་རི་ཀའི་ཡུལ་ཁག་ནས་ཨ་མི་རི་ཀའི་ནང་ལ་ཡུལ་བྱོལ་དུ་ཡོང་མཁན་གྱི་དཀའ་རྙོག་འདི་ཕྱི་འབྲེལ་ཐབས་ཇུས་གསར་པ་ཞིག་གི་བརྒྱུད་ནས་ཐག་གཅོད་བྱེད་ཐུབ་ཡོད་ཅེས་གསུངས་ཡོད་པ་རེད། སྐུ་ཞབས་མཱིག་ཕོམ་པེ་ཡིས། Those crossing the U.S. southern border to seek asylum will be rapidly ང་ཚོས་གྲོས་མཐུན་འདིའི་འོག་ལ་ཨ་མི་རི་ཀའི་ལྷོ་ཕྱོགས་ས་མཚམས་བརྒྱུད་དུ་སྐྱབས་བཅོལ་དུ་ཡོང་མཁན་དེ་དག་མེག་སི་ཀོ་ལ་ཕྱིར་ལོག་བྱས་པའི་རྗེས་ལ། ཁོང་ཚོའི་སྐྱབས་བཅོལ་བའི་སྙན་ཞུའི་ཐོག་ལ་ཁྲིམས་ཆད་མ་བཅད་བར་དུ་ངང་སྒུག་བྱེད་དགོས་ཀྱི་རེད། དེ་སྔ་ང་ཚོས་ཉི་མ་རེ་ལ་མི་བརྒྱ་ཕྲག་འགའ་ཞིག་གི་སྙན་ཞུ་ཐག་གཅོད་བྱེད་ཀྱི་ཡོད་ཀྱང་། ད་ཆ་ང་ཚོའི་ལས་དོན་གྱི་ནུས་པ་ཧ་ཅང་ཆེ་རུ་ཕྱིན་ཡོད་པར་བརྟེན། མེག་སི་ཀོ་བརྒྱུད་ནས་ཨ་མི་རི་ཀའི་ནང་ལ་ཡུལ་བྱོལ་དུ་ཡོང་མཁན་དེ་དག་གི་ཐོག་ལ་དེ་སྔ་དང་མི་འདྲ་བའི་ཤུགས་རྐྱེན་ཆེན་པོ་ཡོང་གི་རེད། འོན་ཀྱང་ད་རེས་ཀྱི་གྲོས་མཐུན་འདི་གྲོས་མཐུན་སྔ་མ་ཁག་དང་མི་འདྲ་བའི་ཁྱད་པར་ཇི་ཡོད་བཀའ་འདྲི་ཞུས་པའི་སྐབས་ལ། སྐུ་ཞབས་མཱིག་ཕོམ་པེ་ཡིས་ད་རེས་སྐབས་འདིར་གྲོས་མཐུན་འདིའི་ཚད་གཞི་དང་མེག་སི་ཀོ་ཕྱོགས་ནས་ཁས་ལེན་བྱེད་ཕྱོགས་ཀྱི་ཐད་ལ་ཁྱད་པར་ཆེན་པོ་ཡོད་ཅེས་དང་། སྲིད་འཛིན་ཊམ་གྱིས་སྒོ་ཁྲལ་བཀོད་འདོམས་གནང་རྒྱུའི་སྡིགས་སྐུལ་མ་གནང་ཚེ། གྲོས་མཐུན་འདི་བྱུང་ཡོད་མ་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་མོར་གན་ཨོར་ཏི་གེས་ཀྱིས་གསུངས་དོན། But we expect to see dramatic number ང་ཚོས་འབྱུང་འགྱུར་ཟླ་ཤས་ཀྱི་ནང་ལ་ཡུལ་བྱོལ་བའི་གྲངས་འབོར་དེ་ཇེ་ཉུང་དུ་འགྲོ་རྒྱུ་ཡིན་པའི་ཚོད་དཔག་བྱེད་ཀྱི་ཡོད། མེག་སི་ཀོ་གཞུང་གིས་ཀྱང་ཁོང་ཚོས་བྱ་ཐབས་རིམ་པ་ཞིག་ལག་ལེན་བསྟར་བཞིན་པའི་ཐོག་ནས་གྲུབ་འབྲས་ཡོང་བའི་བློ་གདེང་ཆེན་པོ་བྱེད་ཀྱི་འདུག་མེག་སི་ཀོའི་ཕྱི་སྲིད་བློན་ཆེན་སྐུ་ཞབས་མར་སེ་ལོ་ཨོ་བྷར་གྱིས་ཉེ་ཆར་གཟའ་པ་སངས་ཀྱི་ཉིན་མོ་ནང་དོན་ཞིབ་ཕྲ་གསལ་སྟོན་བྱས་ཟིན་པ་དེ་དག་ལས་ལྷག་པའི་གྲོས་མཐུན་ཞིག་ཡོད་མ་རེད་ཅེས་གསུངས་ཡོད་ཀྱང་། སྲིད་འཛིན་ཌོ་ནལ་ཊམ་གྱིས་མེག་སི་ཀོ་དང་མཉམ་དུ་གསང་བའི་གྲོས་མཐུན་འཕར་མ་ཞིག་བཞག་ཡོད་ལུགས་གསུངས་པ་འདིའི་སྐོར་ལ་གསར་འགོད་པས་སྲིད་འཛིན་ལ་བཀའ་འདྲི་ཞུས་པའི་སྐབས་ལ་གསུངས་དོན། Well, we have an agreement on something that they will announce very soon. It's all done. གནད་དོན་འགའ་ཞིག་གི་ཐོག་ལ་ང་ཚོ་གྲོས་མཐུན་ཞིག་བྱུང་བ་འདིའི་སྐོར་ཁོང་ཚོས་གང་མགྱོགས་གསལ་བསྒྲགས་བྱེད་ཀྱི་རེད། དེ་ཐག་གཅོད་བྱས་ཟིན་པ་རེད། གལ་སྲིད་ཁོང་ཚོར་བཀའ་འཁྲོལ་མ་ཐོབ་པ་ཡིན་ན། ང་ཚོས་སྒོ་ཁྲལ་བཀོད་འདོམས་བྱེད་རྒྱུ་སོགས་ཀྱི་ཐོག་ལ་བསམ་ཞིབ་བྱེད་དགོས་ཀྱི་རེད། ཡིན་ན་ཡང་ང་ཚོ་དང་མེག་སི་ཀོ་དབར་ལ་དམིགས་བསལ་གྱི་འབྲེལ་བ་དང་ སྒོ་ཁྲལ་བཀོད་འདོམས་བྱ་རྒྱུའི་སྡིགས་སྐུལ་དེ་ལ་བརྟེན་ནས་དཀའ་རྙོག་དེ་ཐག་གཅོད་བྱེད་ཐུབ་ཡོད་རེད་ཅེས་གསུངས་ཡོད་པ་རེད། མཐའ་དོན་དུ་གཟའ་པ་སངས་ཉིན་མོ་ཨ་མི་རི་ཀ་དང་མེག་སི་ཀོ་བར་ལ་གྲོས་མཐུན་ཞིག་བཞག་པ་འདིའི་སྐོར་ལ་ཐུན་མོང་གསལ་བསྒྲགས་ཤིག་གནང་བ་འདིའི་ནང་འཁོད་དོན་བྱས་ན། མེག་སི་ཀོ་ཡིས་གོ་ཏེ་མ་ལའི་ས་མཚམས་བརྒྱུད་དུ་རྒྱལ་སྲུང་དམག་མི་6000ལྷག་ཙམ་ཞིག་འགྲེམས་འཛུགས་བྱེད་རྒྱུ་དང་། རྒྱལ་ཁབ་གཉིས་ཀས་ཉིན་གྲངས་45འི་ནང་ཚུད་ལ་གྲོས་མཐུན་འདིའི་ཕན་ནུས་ཀྱི་ཐོག་ལ་བསྐྱར་ཞིབ་གནང་རྒྱུ་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཐོག་མར་རེས་གཟའ་ཟླ་བའི་ཉིན་མོ་མེག་སི་ཀོའི་ཚོང་ཟོག་གི་ཐོག་ལ་སྒོ་ཁྲལ་བཀོད་འདོམས་གནང་རྒྱུའི་དུས་བཀག་གཏན་འབེབས་གསལ་བསྒྲགས་གནང་ཡོད་ཀྱང་། གྲོས་མཐུན་འདིའི་རྗེས་སུ་དུས་ཚིགས་ངེས་མེད་ཀྱི་རིང་ལ་སྒོ་ཁྲལ་བཀོད་འདོམས་གནང་རྒྱུ་དེ་ཕྱིར་འཐེན་གནང་ཡོད་པ་རེད། འདི་ལོ་བཞུགས་སྒར་རྡ་རམ་ས་ལའི་ནང་ལ་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་རྟགས་མའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་25པ་འདིའི་ཐོག་ལ་རྒྱ་གར་གྱི་ནང་ལ་བོད་མིའི་གཞིས་ཆགས་ཁག་དང་ད་ག་ནང་བཞིན་ཕྱི་རྒྱལ་ཡུལ་ཁག་གི་རྐང་རྩེད་སྤོ་ལོའི་འགྲན་བསྡུར་རུ་ཁག་མང་པོ་ཞིག་འགྲན་ཞུགས་གནང་ཡོད་པ་དང་། འདི་ལོའི་རྒྱལ་ཡུམ་ཆེན་མོའི་གསེར་གྱི་རྟགས་མ་མཐའ་མ་དེ་སུ་ལ་ཐོབ་ཡོད་མེད་ཀྱི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། གཟའ་ཟླ་བ་བར་འདས་པའི་ཉིན་གྲངས་10འི་རིང་2019ལོའི་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་རྟགས་མའི་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་རྒྱ་གར་རྡ་རམ་ས་ལའི་རྡ་སྟེང་བོད་ཁྱིམ་སློབ་གྲྭའི་ཐང་སྟེང་དུ་འཚོགས་པའི་སྐབས། རྒྱ་གར་ལྷོ་བྱང་འདྲ་མིན་ཁག་གི་གཞིས་ཆགས་དང་ཨ་རི་དང་ཡུ་རོབ་སོགས་ཁྱོན་བོད་པའི་སྤོ་ལོ་རུ་ཁག་23གྱིས་རྩེད་མོ་ཐེངས་10རྩེས་པའི་བརྒྱུད་ཐག་གཅོད་བྱུང་ཡོད་པ་རེད། འདི་ལོའི་རྐང་རྩེད་སྤོ་ལོའི་རྒྱལ་ཕམ་གྱི་གནས་ཚུལ་དེ་ནི་རྩེད་མོའི་འགྲན་བསྡུར་ཆེ་ཤོས་རྒྱལ་ཡུམ་ཆེན་མོའི་དྲན་རྟེན་འཚོགས་ནས་མི་ལོ་25འཁོར་བ་དང་། ཐེངས་མང་པོར་རྟགས་མ་ལེན་མྱོང་མཁན་རྒྱ་གར་བྱང་ཕྱོགས་སུ་ཆགས་པ་ཀླེ་མེན་ཊའུན་དོན་གྲུབ་གླིང་གཞིས་ཆགས་ཀྱི་རུ་ཁག་དང་། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་རུ་ཁག་དབར་འགྲན་བསྡུར་ཚད་མཐོན་པོར་སླེབས་ཡོད་པས། དུས་ཚོད་ངེས་ཅན་གྱི་རྩེད་མོའི་འགྲོ་སྟངས་ནས་རྒྱལ་ཕམ་གྱི་ཐག་གཅོད་བྱས་མི་ཐུབ་པ་མ་ཟད། སྐར་མ་20འཕར་མ་སྤྲད་པའི་སྐབས་སུ་ཡང་ཐག་གཅོད་བྱུང་མེད་པའི་རྗེས་སུ། རུ་ཁག་སོ་སོའི་རྩེད་མོ་བ་ཚོས་ཐད་ཀར་སྒོའི་ནང་སྤོ་ལོ་བླུགས་པའི་སྐབས། མཐའ་མར་རུ་ཁག་གཉིས་ནས་དོན་གྲུབ་གླིང་རུ་ཁག་གིས་སྤོ་ལོ་གཉིས་དང་། མོན་གྷོ་འདོད་རྒུ་གླིང་རུ་ཁག་གིས་སྤོ་ལོ་བཞི་བླུགས་པར་བརྟེན་མོན་གྷོ་ལ་རྒྱལ་ཁ་ཐོབ་པ་རེད། མོན་གྷོ་རྩེད་མོའི་རུ་དཔོན་གྱིས་འདི་ག་རླུང་འཕྲིན་ཁང་ལ་རྩེད་མོའི་སྐོར་འགྲེལ་བརྗོད་གནང་སོང་། རྩེད་མོ་དཔེ་ཡག་པོ་བྱུང་སོང་། རྩེད་མོ་ནང་ལོགས་ལ་ང་ཚོ་ཕུཊ་བོལ་ནང་ལོགས་གལ་ཆེ་ཤོས་ག་རེ་ལབ་ན་ཕར་ཚུར་རི་སི་པེག་དེ་རེད། འདིའི་ནང་ལོགས་རྩེད་མོ་ཕའི་ནལ་ཝི་སལ་བར་དུ་པི་ལེ་ཡར་ཕར་ཚུར་རི་སི་པེག་རེ་ཕ་རི་ལ་རི་སི་པེག་ཌི་སི་པི་ལིན་ཚང་མ་དཔེ་ཡག་པོ་བྱུང་སོང་། གཟའ་ཟླ་བའི་ཉིན་མོ་ནི་འགྲན་བསྡུར་གྱི་ཉིན་མཐའ་མ་ཡིན་པས། རྩེད་མོའི་འགྲན་བསྡུར་གྱི་སྐུ་མགྲོན་གཙོ་བོ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྩེད་མོ་བ་རེ་རེ་བཞིན་དུ་འཚམས་འདྲི་གནང་བ་དང་། རྩེད་མོ་བ་རྣམས་ལ་བྱ་དགའ་གསེར་གྱི་རྟགས་མའི་སྐེ་ཐག་དང་རུ་ཁག་ལ་གསེར་གྱི་བུམ་པ་དང་ཧིན་སྒོར་102000ཐོབ་འདུག། རྩེད་མཁན་ཡག་པོ་ཁག་ཁོ་རང་ཚོ་ང་ཚོ་བདམས་བྱས་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་བཟོ་དགོས་རེད། འདིའི་ནང་ལ་ཁོ་རང་ཆ་ཤས་ལེན་བྱས་འཛིན་སྐྱོང་གི་ད་ལྟ་གོ་ཝར་ནར་སི་ཀབ་ལ་ཆ་ཤས་ལེན་མཁན། ད་ག་ནང་བཞིན་དབྱིན་ཇི་ལུང་པ་ལ་རྩེད་ག་འགྲོ་མཁན་མང་པོ་ཞེ་དྲག་བྱུང་ཡོད་རེད། ཚང་མ་ལ་ཡག་པོ་ཞེ་དྲག་ཆ་ཤས་གནང་བ་དེ་ལ་བསྔགས་བརྗོད་ཞུ་ཡ་ཡིན། ད་རིང་དེ་ད་འགྲན་བསྡུར་བྱེད་མཁན་མོན་གྷོ་དང་ཀེ་ལི་མེན་ཊའུན་གཉིས་ཁེལ་བསྡད་ཤག་ཁོ་རང་གཉིས་ཀར་ཕྱག་ཡག་པོ་བརྡབ་རོགས་གནང་ཞུ་ཡ་ཡིན། འགྲན་བསྡུར་འདི་གོ་སྒྲིག་གནང་མཁན་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་ཡིན་པ་དང་། པ་སངས་ལགས་ནི་ཚོགས་པའི་ཚོགས་གཙོ་རེད། དེ་རིང་གི་བར་དུ་རྩེད་འགྲན་སླེབས་པ་དེ་ཡང་ངེད་ཀྱི་སྙིང་ཐག་པ་ནས་ད་ག་འདྲ་རྩེད་མོ་རྩེ་མཁན་ཚང་མ་རེད། མི་མང་ལྷན་རྒྱས་རེད། འདི་ཐོག་ལ་ད་ལྟ་བར་དུ་ད་སྦྱིན་བདག་ཁག་རིམ་པ་དཔེ་མང་པོ་བྱུང་ཡོད་རེད། ང་ཚོ་ཆ་ཚང་ལ་ངས་ད་ལན་གོ་སྐབས་འདི་ཞུས་ནས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། གང་ཟེར་ན་རྩེད་མོ་འདི་བརྒྱུད་རིམ་དཔེ་ཡག་པོ་འགྲོ་དུས་སྒང་ལ་ང་ཚོ་བཙན་བྱོལ་ནང་ལ་གི་ད་རྩེད་མོ་གི་བརྒྱུད་རིམ་ནང་ནས་ད་ག་འདྲ་ཚད་མཐོ་ཤོས་དེ་ད་ལན་གལ་ཆེན་པོ་དེ་ཡོད་དུས་སྒང་ལ་འདི་ནང་ནས་ཨ་ནི་རྩེད་འགྲན་ཡིན་ན་ང་ཚོ་གི་ད་ལྟ་རྒྱལ་ཡུམ་ཆེན་མོ་གི་ནང་ནས་ཨ་ནི་ནེ་ཤ་ནལ་ཊིམ་གི་སེ་ལེག་ཤན་དེ་ང་ཚོ་འདི་ནས་བྱས་བྱས་ད་མི་སྤུ་གུ་རྩེད་མོ་རྩེ་མཁན་30 སོ་གྲངས་ཅིག་བདམས་ཡོད་རེད། རྒྱལ་ཡུམ་ཆེན་མོ་བདེ་སྐྱིད་ཚེ་རིང་མཆོག་གི་དྲན་རྟེན་གྱི་འགྲན་བསྡུར་དེ་2020ལོར་ཀླེ་མེན་ཊའུན་དོན་གྲུབ་གླིང་གཞིས་ཆགས་ལ་འཚོགས་འཆར་འདུག། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་ཚིགས་ཀྱི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་ཁ་བའི་མི་སྣ་བཅས་ཀྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པ་མ་ཟད། ང་ཚོ་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དང་རྒྱ་གར་ལ་ཐད་ཀར་གནས་ཚུལ་རྒྱང་སྲིང་བྱེད་ཀྱི་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ཁ་བྱང་འདི་ནི་www.voa.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།